འོ་ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཤེས་པ་ཡོད་པ་དེ་ལུང་དང་རིགས་པ་དེ་ཚོ་གིས་བསྒྲུབས་ནས། ད་ཤེས་པ་ཡོད་པ་ཡིན་ན་ཤེས་པ་དེ་ལ་རིགས་མི་འདྲ་བ་དབྱེ་བ་འདྲ་བོ་དེ་ག་འདྲ་ག་འདྲ་ཡོད་རེད་ལབ་དུས་སྐབས་སུ་ལ། དཔེར་ན་ཤེས་པ་དེ་ལ་ང་ཚོ་དབང་པོའི་ཤེས་པ་དང་ཡུལ་གྱི་ཤེས་པ་ཟེར་མཁན་འདྲ་བོ་དང་། ཤེས་པ་དེ་ལ་ཡང་སེམས་དང་སེམས་བྱུང་ཟེར་མཁན་འདྲ་བོ་དེ་འདྲའི་གི་རིགས་མང་པོ་ཡོད་རེད་བ། དེ་གི་ནང་ནས་ལ་ད་དབང་པོའི་ཤེས་པ་དང་ཡུལ་གྱི་ཤེས་པ་ཟེར་མཁན་འདྲ་བོ་དང་། ཨ་ནི་དབང་ཤེས་དེ་ལ་ཡང་དབང་ཤེས་ལྔ། མིག་ཤེས་ནས་ལུས་ཤེས་ཀྱི་བར་དུ་ལྔ་དེ་ཚོ་ག་རེ་བྱས་ནས་བཞག་གི་ཡོད་རེད་ཟེར་ན། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། ཐུན་མོང་མ་ཡིན། ཐུན་མོང་མིན་པའི་རྒྱུ་ཡི་ཕྱིར། དེ་ཡི་ཐ་སྙད་དབང་པོས་བྱས། ད་ཤེས་པ་དེ་དང་དེ་ལ་རྒྱུ་མང་པོ་ཡོད་པའི་ནང་གི་ཤེས་པ་དེའི་ཐུན་མོང་མ་ཡིན་པའི་རྒྱུ། བདག་རྐྱེན་དབང་པོ། དཔེར་ན་མིག་གི་ཤེས་པ་ཡིན་ན་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་རྒྱུ་བདག་རྐྱེན་མིག་གི་དབང་པོ་ལ་བརྟེན་ནས་སྐྱེས་པའི་ཤེས་པ་དེ་ལ་མིག་ཤེས། བདག་རྐྱེན་ཐུན་མོང་མ་ཡིན་པའི་རྒྱུ་རྣ་བའི་དབང་པོ་ལ་བརྟེན་ནས་སྐྱེས་པའི་ཤེས་པ་དེ་ལ་རྣ་ཤེས་ཟེར་ནས་འོ་དེ་ནས་བཞག་གི་ཡོད་རེད་བ། བྱས་ཙང་ཐུན་མོང་མ་ཡིན་པའི་རྒྱུ་དབང་པོ་དེ་ལ་བརྟེན་ནས་ཤེས་པ་དེ་དང་དེ་ལ་ཐ་སྙད་དེ་དང་དེ་བཞག་གི་རེད། རེད། ད་ང་ཚོ་ཤེས་པ་དེ་ལ་བདག་རྐྱེན་གྱི་སྒོ་ནས་དབྱེ་ན། དབང་པོ་གཟུགས་ཅན་ལ་བརྟེན་པའི་ཤེས་པ་གཅིག་བྱས། ཡང་བདག་རྐྱེན་དབང་པོ་གཟུགས་ཅན་མ་ཡིན་པ་བྱས། ཡུལ་གྱི་དབང་པོ་ལ་བརྟེན་པའི་ཤེས་པ་གི་རིགས་གཉིས་ཡོད་རེད་བ། ད་དེའི་ནང་ནས་ལ་བདག་རྐྱེན་དབང་པོ་ལ་བརྟེན་པའི་ཤེས་པ་དེ་ལ་ཡང་དབང་ཤེས་ལྔ་སླེབས་ཀྱི་རེད་བ། དཔེར་ན་བདག་རྐྱེན་མིག་གི་དབང་པོ་ལ་བརྟེན་ནས་མིག་ཤེས། རྣ་བའི་དབང་པོ་ལ་བརྟེན་ནས་རྣ་ཤེས། སྣ་ཡི་དབང་པོ་ལ་བརྟེན་ནས་སྣ་ཤེས། ལྕེ་ཡི་དབང་པོ་ལ་བརྟེན་ནས་ལྕེ་ཤེས། ལུས་ཀྱི་དབང་པོ་ལ་བརྟེན་ནས་ལུས་ཤེས་བཤད་ཡོང་གི་རེད་བ། འོ་བྱས་ཙང་དེ་འདྲས་བྱས། ད་སྒོ་ལྔའི་ཤེས་པ་དེ་ཚོ་རང་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་ཚོ་ལ་བརྟེན་ནས་སྐྱེ་གི་འདུག་འོ་ན་ཡུལ་གྱི་དབང་པོ་ལ་བརྟེན་ནས་སྐྱེ་ཞེས་པའི་གི་ཡུལ་གྱི་ཤེས་པ་དེ་བདག་རྐྱེན་ཡུལ་གྱི་དབང་པོ་ལ་བརྟེན་ནས་སྐྱེ་གི་རེད་བ། ཡུལ་གྱི་དབང་པོ་དེ་ག་རེ་རེད་ལབ་ན། མཛོད་རྩ་བ་གི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། དྲུག་པོ་འདས་མ་ཐག་པ་ཡི། རྣམ་ཤེས་གང་ཡིན་དེ་ཡིས་ཐོབ། ད་མིག་གི་ཤེས་པ་ནས་ཡུལ་གྱི་ཤེས་པའི་བར་དུ། ཨ་ནི་འདས་མ་ཐག་པ་དེ་ལས་བྱུང་བའི་ཤེས་པ་དེ་ལ་ཡུལ་གྱི་ཤེས་པ་ལབ་ཀྱི་ཡོད་རེད། ཡུལ་གྱི་དབང་པོ་ལ། དྲུག་པོ་འདས་མ་ཐག་པ་དེ་ཡུལ་གྱི་དབང་པོ་རེད། དེ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་ལ་ཡུལ་གྱི་ཤེས་པ་ལབ་ཀྱི་ཡོད་རེད། ད་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདི་འདྲ་སླེབས་ཀྱི་རེད་བ། ད་མིག་གི་ཤེས་པ་མིག་གི་དབང་པོ་ལ་བརྟེན་ནས་མིག་ཤེས་སྐྱེ། ཨ་ནི་དེ་འདྲ་བའི་མིག་ཤེས་དེ་ཡུལ་གྱི་དབང་པོ་བྱས་དེ་ལས་དྲན་པ་སྐྱེ་གི་འདུག་ང་ཚོ། ངས་ད་གིན་དེ་མཐོང་སོང་ལབ་དུས་སྐབས་སུ། མཐོང་ཡག་གི་གཟུགས་དེ་ལ་བརྟེན་ནས་དབང་པོ་བྱས། དབང་པོ་དེ་ལ་བརྟེན་ནས་མིག་ཤེས་བྱས། མིག་ཤེས་ཅན་ལ་བརྟེན་ནས་དྲན་ཤེས་སྐྱེ་གི་འདུག་དྲན་ཤེས་དེ་ཡུལ་གྱི་ཤེས་པ་བྱས་རེད་བ། བྱས་ཙང་དེའི་གི་བདག་རྐྱེན། ཨ་ནི་མིག་གི་ཤེས་པ་དེ་ཡུལ་གྱི་དབང་པོ་རེད། ད་ག་ནང་བཞིན་གྱི་སྒྲ་ཅིག་ཐོས་པ་ཡིན་ན། ཨ་ནི་ད་གིན་སྒྲ་ཅིག་འདི་གཞས་སྙན་པོ་ཅིག་བཏང་སོང་འདྲ་བོ་ཅིག་ལབ་པ་ཡིན་ན། དེའི་གི་བདག་རྐྱེན་ཡུལ་གྱི་དབང་པོ་དེ་རྣ་བའི་ཤེས་པ་དེ་རེད། ད་ག་ནང་བཞིན་དྲི་ཚོར་བ། ཨ་ནི་ལྕེ། ལུས། ཡིད། འོ། ཡུལ་གྱི་དབང་པོ་ཟེར་ན། ཡུལ་གྱི་ཤེས་པ་དེའི་སྔ་རོལ་འདས་མ་ཐག་པའི་ཤེས་པ་གང་ཡིན་པ་དེ་ཚོ་དེ་ལ་ཡུལ་གྱི་དབང་པོ་ལབ་ཀྱི་ཡོད་རེད། དེ་ལ་ཨ་ནི་ཤེས་པ་རིགས་རྣམ་ཤེས་རིགས་དྲུག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་དེ་ལ་བརྟེན་ནས་སྐྱེ་བའི་ཤེས་པ་དེ་ལ་ཡུལ་གྱི་ཤེས་པ་བྱས། བྱས་ཙང་ད་ང་ཚོ་ག་རེ་ཆགས་སོང་། ཤེས་པ་དེ་ལ་ཨ་ནི་སྤྱིར་བཏང་གི་རིགས་མང་པོ་ཡོད་པའི་ནང་ནས། བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེ་བའི་ཤེས་པ་དེ་ལ་དབང་ཤེས་དང་། བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེ་བའི་ཤེས་པ་དེ་ལ་ཡིད་ཤེས་བྱས། ད་དབང་པོ་གཟུགས་ཅན་པ་དེ་ལ་ཡང་མིག་གི་དབང་པོ་ནས་ལུས་ཀྱི་དབང་པོའི་བར་དེ་ལ་དབང་པོ་ལྔ་བྱས། དེ་རེ་རེ་ལ་བརྟེན་ནས་སྐྱེ་བའི་ཤེས་པ་ལྔ་བྱས། ད་ཡིད་ཀྱི་ཤེས་པ་ལབ་མཁན་དེ། བདག་རྐྱེན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་ཚོ་མ་ཡིན་པ་བྱས། དེ་ལས་བྱུང་བའི་ཤེས་པ་དྲུག་སླེབས་ཀྱི་རེད་བ། མིག་གི་ཤེས་པ་ནས་ཡིད་ཀྱི་ཤེས་པའི་བར་དུ་དྲུག་སླེབས་ཀྱི་རེད་བ། དེ་ཡིད་ཀྱི་དབང་དེ་རེ་རེ་དེ་ཡང་ཡིད་ཀྱི་དབང་པོ་བྱས། དེའི་རྗེས་སུ་སྐྱེ་བའི་ཡིད་ཀྱི་ཤེས་པ་དེ་ཡིད་ཀྱི་ཤེས་པ་བྱས། དེ་ཡི་བདག་རྐྱེན་དབང་པོ་དེ་ད་གིན་གྱི་ཨ་ནི་ཤེས་པ་དྲུག་དེ་རེད། བྱས་ཙང་དབང་ཤེས་དང་ཡིད་ཤེས། བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་པ་དང་མ་ཡིན་པ། ད་རྗེས་མ་ལ་སེམས་དང་སེམས་བྱུང་གི་རྣམ་གཞག་དེ་ཡང་འོ་ཤེས་པའི་དབྱེ་བ་དེ་ཞིབ་ཚགས་པོ་སླེབས་ཡོང་གི་རེད་བ། ལགས་སོ། ཐུགས་རྗེ་ཆེ།